འོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཡང་བསྐྱར་དེ་ཅིག་ད་ག་སོ་རེད། ཁ་སང་ངས་འདི་གོང་ལ་བརྙན་འཕྲིན་གཉིས་བཟོས་པ་རེད། ད་ངས་དེ་རིང་དེ་ཅིག་ཡོང་ནས་ཡང་བསྐྱར་ད་ག་སོ་རེད་ཅིག་འདིའི་ཐོག་ལ་ད་ངས་ག་སོ་གསལ་བཤད་བྱེད་ཡ་ད་ཅིག་མ་མཇུག་སྡོམ་རྒྱག་ཡ་ཅིག་ག་ཚོད་ལྷག་བསྡད་ཡོད་རེད། འདིའི་ཐོག་ལ་ངས་ད་མ་མུ་མཐུད་ནས་ཅིག་ནི་བཀའ་མོལ་ཞུ་དགོས་བསམ་སོང་བ། དུས་ཚོད་དང་པོ་བཏང་མ་དགོས་བྱས། ད་དེ་རིང་དེ་ངས་ཀྱི་ཞུ་དགོས་པའི་གནད་དོན་དེ་ག་རེ་ཟེར་ན། ཁ་རིང་ཉིན་ཞག་ད་གང་ལྟར་དུས་ཚོད་དེ་འདྲའི་ཅིག་གི་ཐོག་ལ་གང་ལྟར་ཨ་མི་རི་ཀའི་ནང་ལ་ཆ་བཞག་ན་ཕོ་བྲང་དཀར་པོའི་ནང་ལ་ད་ཟིང་ཞེ་པོ་ཐེབས་བསྡད་ཡོད་རེད། ཌོ་ནལ་ཊམ་ཁོ་རང་ཆ་བཞག་ད་རིང་གི་ཨ་རིའི་སྲིད་འཛིན་ལས་ཐོག་ད་མར་ཐོན་འགྲོ་གི་ཡོད་རེད། ད་ཁོ་རང་རྦད་དེ་ཡར་ལངས་ན་ག་ཚོད་རེད། མགོ་བརྡབ་མར་བསྡད་ན་རྐུབ་བརྡབ་ཟེར་ཆགས་བསྡད་ཡོད་རེད། ཁོ་རང་དཀའ་ངལ་ཞེ་པོ་ཅིག་འཕྲད་པའི་དེ་འདྲ་ཅིག་ནང་ལ། ལྷག་པར་དུ་འཛམ་བུ་གླིང་ལ་ནད་ཡམས་དེ་འདྲ་ཅིག་ཁྱབ་བསྡད་དུས། ད་ང་རང་ཚོ་གི་སྲིད་སྐྱོང་བོད་མིའི་སྒྲིག་འཛུགས་ཀྱི་ད་དབུ་ཁྲིད་སྲིད་སྐྱོང་གིས་ཐོབ་རྒྱ་སྒུག་རྒྱ་ཅིག་ལ་གཉིད་སད་པའི་བཟོ་ཅིག་དངངས་སྐྲག་ཞེ་པོ་ཅིག་ད་ཐེངས་མ་གཉིས་ད་ད་རེས་ཡང་བསྐྱར་དེ་ཡོང་བྱས་ད་ཕོ་བྲང་དཀར་པོ་ནང་ལ་ཡར་གདན་ཞུ་བྱས་སོང་། ཡར་ཕྱིན་བྱས་དེ་ནི་ད་ག་ཚོད་མར་ཡོང་བྱས། ད་ག་ད་ཕོ་བྲང་དཀར་པོ་ནང་ལ་ཕྱིན་པ་ཡིན་བྱས་བྱས་མར་ཡོང་། ད་ལོ་9་རིང་ག་ལ་སྒོ་བརྡུངས་བྱས། ཨ་ནི་ལོ་ངོ་60འི་ནང་ལ་ད་སུ་གཅིག་གིས་བྱས་མ་མྱོང་བ་ཅིག་ད་ངས་བྱས་པ་ཡིན་ཟེར་ཅིག་འདི་གསུངས་ཡོང་གི་འདུག་ཨ། ད་འདི་ངས་གཞན་པ་གང་ཞུ་གི་ཡོད་མ་རེད། ངས་སྤྱིར་བཏང་ད་དཔལ་ལྡན་སྲིད་སྐྱོང་མཆོག་ཕོ་བྲང་དཀར་པོ་ནང་ལ་ཕེབས་པ་འདི་གདན་ཞུ་གནང་བ་ནི་ཕེབས་པ་འདི་ཧ་ལས་པ་ཡག་པོ་རེད། གདན་ཞུ་གནང་བ་ཁོ་ན་ཡག་པོ་ཞེ་དྲག་རེད། དེ་ལ་ང་ཚོ་དགའ་བསུ་ཞུ་ཡ་རེད། དངོས་གནས་ཅིག་དགའ་འོས་པ་ཅིག་རེད། རྒྱབ་སྐྱོར་བྱེད་དགོས་ཡ་ཅིག་རེད། རེད་བ། ངས་སྐད་རྒྱབ་ཡ་དེ། རེད་བ། ནམ་རྒྱུན་ནས་ངས་ཞུ་བསྡད་ཡ་དེ། དཔལ་ལྡན་སྲིད་སྐྱོང་སྒེར་གྱི་མི་མ་རེད། དཔལ་ལྡན་སྲིད་སྐྱོང་མིང་གི་ཁྱེར་ནས་ང་རང་ཚོ་གི་མི་མང་གིས་བདམས་བཞག་པའི་གི་ཡི་གེ་སྤྱི་པའི་རྐུབ་བཀྱག་ཅིག་སྒང་ལ་བཞུགས་ཡོང་དུས་སྒང་ལ་པབ་ལིག་ཕི་གར་རེད་བ། པབ་ལིག་ཕི་གར་ཅིག་བྱེད་གནང་བྱས་མི་གི་རྐུབ་བཀྱག་ཅིག་སྒང་ལ་བཞུགས་ཡོང་དུས། འདི་གི་སྐད་ཆ་དེ་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་དངོས་གནས་དངོས་ཡོད་ག་རེ་ཡིན་པ་གནས་ཚུལ་ཅིག་གསུངས་མ་ཡོང་ན། མ་གསུངས་པ་ཡིན་ན། ད་མི་མང་པོ་ཅིག་ལ་ཡ་གོ་ནོར་ཁྱད་མཚར་ཐེབས་ཡ་ཅིག་ཨ་ནི་སྐད་ཆ་དྲང་པོ་མ་བཤད་པ་ཡིན་ན་འདི་ལོ་རྒྱུས་ཀྱི་ནང་ལ་ཡ་ཨ་ནི་མ་འོངས་པ་ལ་དཔྱད་ཡོང་དུས་སྒང་ལ་ཁྱད་མཚར་ག་རེ་ཡིན་ན་བསམ་ཡ་དེ་འདྲའི་གི་ད་ལོ་རྒྱུས་ལ་འཁྱོག་བཤད་འགྲོ་ཡ་གི་ད་གནས་ཚུལ་ཅིག་ཆགས་ཡོང་གི་རེད། གཉིས་ནས་གལ་ཆེ་ཤོས་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ། 1950 ང་གྲངས་ནས་2011བར་དུ་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཆབ་སྲིད་ཀྱི་སྐུ་དབང་བཞེས་ནས་འཛམ་བུ་གླིང་གི་སུ་གཅིག་གི་དབུ་ཁྲིད་ཀྱིས་བྱེད་མ་ཐུབ་ཡ་ཅིག་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་གནང་ཡོད་རེད། རེད་བ། དེ་སྒེར་གྱི་དོན་དག་རྩ་ནས་མ་རེད། སྒེར་གྱི་གནས་ཚུལ་རྩ་ནས་མ་རེད། རྒྱལ་བ་རིན་པོ་ཆེ་ཁོ་རང་སྐུ་སྒེར་ཐོག་ལ་གནང་དགོས་ཡ་ཡོད་མ་རེད་དེ་འདྲས། ང་རང་ཚོ་གི་བོད་སྤྱིའི་བོད་མི་སྤྱིའི་དོན་དག་ལྷག་པར་དུ་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ཡ་འདྲས་ཀྱི་གནང་ཡོང་དུས་སྒང་ལ། གང་ལྟར་ད། དེང་སང་ཕྱིས་སུ་རིགས་གཅིག་གིས། རྒྱལ་བ་རིན་པོ་ཆེ་ཕེབས་ཡ་དེ་སྐུ་སྒེར་རེད་ཨ་ནི་བཤད་ཡོང་གི་འདུག་བ། ད་བྱས་ཙང་། སྲིད་སྐྱོང་གིས་མར་ཐོན་རྗེས་ལོ་60རིང་ག་ལ་བྱུང་མ་མྱོང་གི་ལོ་རྒྱུས་རང་བཞིན་ལྡན་པའི་བྱུང་སོང་ཟེར་གཞི་དེ་དེ་འདྲ་ཅིག་ལ་བཞག་གི་ཡོད་རེད་བས་ད་སྲིད་སྐྱོང་མཆོག་གིས། རེད་བ། དཔེ་ལ་བཞག་ན་དཔལ་ལྡན་སྲིད་སྐྱོང་ཁྱེད་རང་། རྒྱ་གར་ནང་ལ་ཀོ་ལེཇ་དེ་རེད་སློབ་གྲྭ་གཞི་རིམ་སློབ་གྲྭ་འགྲོ་བསྡད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ནས། 1990 གོ་གྲངས་92ཡིན་པ་ཡིན་དེ་སྤྱི་ཟླ་12ནང་ལ་ཡ། གང་ལྟར་བུ་ཤི་སྲིད་འཛིན་པ་བ་ཡི་མཇལ་འདུག་བ། དེ་མཉམ་དུ་ལ་པར་མཇལ་འདུག་བ། ད་ང་ཚོ་ག་རེ་རྒྱ་རི་རིན་པོ་ཆེ་མི་སེར་སྐུ་ཚབ་ད་ག་ནང་བཞིན་ཕྱི་དྲིལ་བཀའ་བློན་སྐབས་དེ་དུས་ཕྱི་དྲིལ་བཀའ་བློན་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས། སྐུ་པར་ལྷན་རྒྱས་མཇལ་འདུག་བ། ཨོ་ཝལ་ཨོ་ཕིས་ནང་ལ་ཡ། འདི་རེད་བ། འདི་ཁ་ཞེ་དྲག་ཡོང་གི་འདུག་བ། འདི་ད་ག་ཁ་ནས་བཤད་པ་ཙམ་མ་རེད་བ། འདི་རྒྱལ་བ་རིན་པོ་ཆེ་སྐུ་སྒེར་ཐོག་ནས་བཅར་རེད་བས། ཨ་ནི་ཁྱེད་རང་གིས་རྒྱབ་སྐྱོར་བྱེད་མཁན་དེ་ཡི་གེ་བྲིས་ཡོང་གི་འདུག་བ། རེད་བ། ཁྱེད་རང་གིས་ད་ག་གསུང་གི་ཡོད་རེད་བས། རྒྱལ་བ་རིན་པོ་ཆེ་སྐུ་སྒེར་ཐོག་ནས་བཅར་བ་རེད། ང་རྦད་དེ་མི་མང་གི་བདམས་སྐྱོར་ཡིན་ཟེར་བཅར་འདི་ཞུ་གི་ཡོད་རེད་བས། དེ་འདྲ་ཡིན་པ་ཡིན་ན། ད་སྐད་ཆ་ཁྱད་མཚར་ཞེ་པོ་ཆགས་རེད་བ་སྐད་ཆ་དེ། རེད་བ། ཁྱེད་རང་ནམ་རྒྱུན་རྒྱལ་བ་རིན་པོ་ཆེ་སྐུ་པའི་དགོངས་པ་དང་གཅིག་གཅིག་ཞུ་བོ་ཀ་བཅོ་བརྒྱད་ཁོང་གལ་ཆེན་པོ་ཡིན་པ་བཤད་དེ་ཙམ་པ་ད་མ་བིན་ཆགས་རེད་བ་རྫུན་མ་རེད་བ། ཁྱེད་རང་སྤྱི་པའི་དོན་དུ་ལས་ཀ་བྱེད། རྒྱལ་བ་རིན་པོ་ཆེ་སྒེར་གྱི་དོན་དུ་ལས་ཀ་བྱེད་དེ་ཁྱེད་རང་འདི་བཤད་དགོས་འདི་བཤད་ཡོང་དགོས་ར། ད་ཁྱེད་རང་བཤད་སྟངས་བལྟས་ན། ངས་གོ་ཡ་དེ་འདྲ་གོ་བར་ད། འདི་མིན་པ་ཡིན་ན། ཁྱེད་རང་གིས་སྒོ་བརྡུངས་ནས་ལོ་9ལ་སྒོ་བརྡུངས་ནས་ལོ་60རིང་ག་ལ་བྱུང་མ་མྱོང་བའི་ལོ་རྒྱུས་རང་བཞིན་བྱུང་སོང་ཟེར་དེ་གཞི་ག་བ་བཞག་ནས་གསུང་གི་ཡོད་རེད། རེད་བ། 2011བར་དུ་བོད་མི་བོད་གཞུང་གི་ཟེར་ན་བོད་མི་སྒྲིག་འཛུགས་བོད་གཞུང་གི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་རེད་བ། བོད་མི་མང་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་རེད་བ། དོན་གྱི་བདག་པོ་དེ་རྒྱལ་བ་རིན་པོ་ཆེ་རེད་བ། རེད་བ། རྒྱལ་བ་རིན་པོ་ཆེ་ལ་ཆེ་མཐོང་སྤྲད་ཡ་དང་རྒྱལ་བ་རིན་པོ་ཆེ་ལ་ཡ་དཀོན་མཆོག་གཅིག་ཕོ་བྲང་དཀར་པོ་དེ་འདྲ་སྲིད་འཛིན་རབ་དང་རིམ་པ་གི་གདན་འདྲེན་ཞུས་རྗེས་མཇལ་འཕྲད་གནང་ཡ་དེ་བོད་མི་མང་གི་ཆེད་དུ་གནང་བ་རེད་བ། འདི་ངོས་ལེན་གནང་གི་ཡོད་རེད་ཡོད་མ་རེད། ཁྱེད་རང་དཔེར་ན་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་འདི་ངོས་ལེན་གནང་གི་ཡོད་རེད་ཡོད་མ་རེད། ངའི་སྐད་ཆ་འདི་རེད། ད་ག་དོན་དག་འདི་རེད། འདི་དངོས་གནས་ང་ཚོ་བསམ་བློ་ཡག་པོ་བཏང་ནས་བཀའ་མོལ་གནང་དགོས་ཀྱི་འདུག་དཔེ་ངས་མཆན་ཡང་བྲིས་མཁན་མང་པོ་དེ་འདྲ་འདུག་རེད་བ། དོན་དག་གང་ཡང་མི་འདུག་ཅིག་ཁ་བཙུམ་ཟེར་མཁན་སོགས་ལ་དེ་འདྲ་དཔེ་ད་དཀྲུག་ཤིང་རྒྱག་ཞུ་ཤེས་ཀྱི་འདུག་ནམ་བསམ་བློ་བཏང་། ངས་དཀྲུག་ཤིང་རྒྱག་གི་འདུག་གི་སྲིད་སྐྱོང་དཀྲུག་ཤིང་རྒྱག་གི་འདུག་ རེད་བ། དཔལ་ལྡན་སྲིད་སྐྱོང་མ་གིའི་ཕོ་བྲང་དཀར་པོ་ནང་ལ་འགྲོ་མེད་པ་ཡིན་ན་འགྲོ་ཡིན་ཟེར་ནས་གསུངས་པ་རེད་བ་ད། འདི་ངས་བཤད་ཀྱི་ཡོད་མ་རེད་ད། ཨ་རི་ལ་ཕྱི་འབྲེལ་ལས་ཁུངས་ཀྱི་ལས་ཀ་བྱེད་མཁན་ཕ་གི་ལ་རྒྱུས་ཡོད་མཁན་དབྱིན་ཇི་ཕྱི་རྒྱལ་ཨ་མི་རི་ཀའི་མི་རང་གི་རྒྱུས་ཡོད་ཅིག་གིས་དཔལ་ལྡན་སྲིད་སྐྱོང་ཕོ་བྲང་དཀར་པོ་ནང་ལ་ཕོ་བྲང་དཀར་པོ་འགྲོ་ཡོད་མ་རེད། འདི་ཕོ་བྲང་དཀར་པོ་མ་རེད་ཟེར་ནས་བྲིས་ཡོང་གི་འདུག་བ། མི་གིས་མ་ཊུའི་ཊར་ནང་བྲིས་ཡོང་གི་འདུག་ཡོངས་གྲགས་ཅན་བྲིས་ཡོང་གི་འདུག་བ། ད་འདི་ང་ཚོར་མ་བི་བཤད་ན་ཆོ་ག་རེ་ཡོད་རེད། འདི་མ་བི་བཤད་དགོས་ཡ་དེ་ག་བ་ཐུག་པ་རེད། སྤྱི་ཚོགས་ནང་ལ་རེད་བ། དེ་འདྲའི་མ་བི་བཤད་དགོས་ཡ་དེ། འདི་ངས་ཕྲག་དོག་བྱས་ནས་ཞུ་གི་ཡོད་མ་རེད། ཁ་ཤས་དེ་འདྲ་བཤད་མཁན་འདུག་བ། ཕྲག་དོག་བྱེད་ཀྱི་ཡོད་ར། གཅིག་བྱེད་ཀྱི་ཡོད་ར། གཉིས་བྱེད་ཀྱི་ཡོད་ར། རྒྱལ་བ་རིན་པོ་ཆེ་ཁོ་རང་སྒེར་གྱི་ཕྱིན་པ་རེད། སྲིད་སྐྱོང་དེ་ལྟ་བུའི་ཕྲག་དོག་བྱེད་ཀྱི་རྩ་ནས་མ་རེད། ངས་ད་ཅི་གོང་དུ་ཞུས་པ་ནང་བཞིན་དཔལ་ལྡན་སྲིད་སྐྱོང་གདན་ཞུ་སྤེལ་ཏེ་གཞུང་འབྲེལ་གདན་ཞུ་བྱས་ནས་དངོས་གནས་ད་ནི་དཔེ་ཡུལ་ལ་ཡུལ་དང་ཚུལ་དང་མཐུན་པའི་བྱུང་ཡོད་ན། ང་ཚོ་དགའ་དགོས་ཡ་དང་ང་ཚོ་དགའ་བསུ་ཞུ་དགོས་ཡ་གི་དུས་ཚོད་ཅིག་རེད། རེད་བ། འདི་འདྲ་ཨ་ཡིན་བསམ་དགོས་པ་རེད། ངས་ཁྱེད་རང་མར་བཀའ་མོལ་གནང་སྟངས་ལ་བལྟས་ན། རེད་བ། ད་ཕོ་བྲང་དཀར་པོ་ནང་ལ་ཕེབས་ཡིན་ན་མིན་ན་ང་འདི་རྩོད་པ་གང་རྒྱག་གི་མེད། རེད་བ། ཁྱེད་རང་ཕོ་བྲང་དཀར་པོ་ལས་ཁུངས་ཅིག་ནང་ཕྱིན་ཡོད་ས་རེད་བ། ད་ག་བ་ཡིན་ན་ལས་ཁུངས་ཅིག་བཟོས་འདུག་བ། ཅིག་ལ་ཁང་པ་ཅིག་ནང་ལས་ཁུངས་ཅིག་ནང་ཕྱིན་འདུག་བ། ག་ས་ཨེ་སན་ཧ་ཝར་བི་ཟི་ནེ་སི་བིལ་ཌིང་ནང་ཕྱིན་འདུག་བ། ད་འདི་ག་ཁྱད་པར་གང་མི་འདུག་ཡིན་ནའི་མར་ཕེབས་བྱས་ལོ་9་ལ་སྒོ་བརྡུངས་ནས་ལོ་60་རིང་ག་ལ་སུ་གཅིག་གིས་བྱས་མ་མྱོང་བ་དེ་ངས་བྱས་པ་ཡིན་ཟེར་ཡ་སྐད་ཆ་འདི་གཞི་ག་འདྲ་ཞིག་ལ་བཞག་ནས་གསུང་གི་ཡོད་རེད། རེད་བ། ཡང་བསྐྱར་ཞུས་ན་རྒྱལ་བ་རིན་པོ་ཆེ་སྔས་མ་རྦད་དེ་ལོ་ལྟར་སྤྱི་འཐུས་རབ་དང་རིམ་པ་མང་པོ་ཅིག་མཇལ་ནས་མཇལ་འདི་སྒེར་གྱི་གནས་ཚུལ་རེད་མདོག་མདོག་རེད་པས། བསམ་བློ་ཡག་པོ་བཏང་ནས་བཀའ་མོལ་གནང་དང་། རེད་བ། ཁ་ཤས་དེ་འདྲ་བཤད་མཁན་ཡོང་གི་འདུག་ཨོ་ད་རྒྱ་གར་གྱི་གནས་ཚུལ་ནང་ཞུ་བཤད་ཀྱི་འདུག་རྒྱ་ནག་གི་སྲིད་སྐྱོང་ལ་ཁ་བཏང་གི་འདུག་ཁྱོད་ཚོ་དཔེ་གཅིག་བྱས་ན་དཔེ་སྡུག་ཅག་རེད། རྒྱ་མི་དང་གཅིག་པ་ལབ་མཁན་དེ་འདུག་སྐད་ཆ་འདི་མ་རེད། རྒྱ་མི་གིས་སྐད་རྒྱག་གི་ཡོད་ཀྱི་རེད། རྒྱ་མི་སྐད་རྒྱག་ལྟ་ཡ་ཡོད་མ་རེད། རྒྱ་མི་གཞུང་སྐད་རྒྱག་ཡ་ལ། ང་ཚོ་བོད་མི་གི་རྒྱལ་བ་རིན་པོ་ཆེ་གཙོས་པའི་མ་བོད་མི་དབུ་འགོ་ཁྲིད་སུ་ཕྱིན་པ་ནས་སྐད་རྒྱག་གི་རེད། ཁོ་རང་ཚོ་འདི་ཁོ་རང་ཚོའི་ལུགས་སྲོལ་རེད། ཁོ་རང་ཚོ་འདི་རེད། ད་ང་ཚོ་མ་ཟེར་ན། ནམ་རྒྱུན་གྱི་ཅར་འགྲོ་སྟངས་ཆགས་བསྡད་ཡོད་རེད། འདི་རེད་བ། འདི་ལ་ང་ཚོ་ཧ་ལས་ཡ་གང་ཡོད་མ་རེད། ཡིན་ནའི་ངས་སྐད་རྒྱག་ཡ་དེ་དོན་དག་ཡོད་པ་ཅིག་དང་གནས་ཚུལ་སྤེལ་ཏེ་འགོ་ཚུགས་ནས་སྐད་རྒྱག་ཡ་ཅིག་ངས་ཞུ་སྐད་རྒྱབ་ནས་ངས་སྐད་རྒྱབ་ཀྱི་ཡོད། རྒྱབ་དགོས་རྒྱུ་མཚན་དེ་ཡིན། ང་རང་ཚོ་གི་བོད་མིའི་དབུ་ཁྲིད་ཅིག་གིས་དེ་འདྲའི་མར་ཐོན་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གནང་བཞག་པ་དེ་ནག་བསུབ་བཏང་ཡ་གི་རྩིས་རྒྱག་གི་འདུག་བ། རེད་བ། སྲིད་སྐྱོང་ཁྱེད་རང་སྨྱོ་ནི་ཡོད་ཀྱི་མ་རེད། ར་ནི་བཟི་ཡོད་ཀྱི་མ་རེད། རེད་བ། ཨ་ནི་ཅིག་ཐ་མག་ནག་པོ་ནི་བཏུང་ཡོད་ཀྱི་མ་རེད། རེད་བ། རྒྱ་མི་སོ་པ་ནི་ཡིན་གྱི་མ་རེད། ད་འདི་ག་རེ་ག་རེ་ལ་བལྟས་ནས་གསུང་གི་ཡོད་ད་སྐད་ཆ་འདི་རེད་བ། གཞི་ག་རེ་ལ་བཞག་ནས་གསུང་གི་ཡོད། ལོ་60་རིང་ལ་སུ་གཅིག་གིས་བྱས་ཡོད་མ། ད་ལྟ་བར་དུ་ངས་བྱས་མ་མྱོང་བ་ཅིག་ངས་བྱས་པ་ཡིན་ཟེར་བྱས་བཤད་ཡོང་དུས། འདི་གིས་ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་ཚོ་གི་མིག་ནང་ལ་ཡ་རྒྱལ་བ་རིན་པོ་ཆེ་སྒེར་གྱི་ཕྱིན་པ་རེད། ཁྱེད་རང་དཔེ་ཞུ་བ་ཁག་18་རེད། སྐྱ་ད་ལྟོས་ཡོང་གི་འདུག་བ། ཁྱེད་རང་འཆར་གཞི་འདི་རེད་པས། རེད་བ། གང་ལྟར་ཁྱེད་རང་ད་རིང་འདིར་ཡོང་ངས་སྐད་རྒྱབ་དགོས་ཡ་དེ་ཁྱེད་རང་ད་རིང་འདིར་ཡོང་ཡ་དེ། ཕོ་བྲང་དཀར་པོ་ནང་ལ་ཡ་བསྡད་ནས་མ་བསྡད་ཡ་དེ། ཕྱིན་ཡིན་ཟེར་སྐད་ཆ་ཁོ་རང་བྱེད་ཡ་དེ། གྲུབ་འབྲས་ག་རེ་ཐོན་ཡོད་རེད། ཕྱག་ལས་ག་རེ་གནང་ཡོད་རེད། བཀའ་མོལ་ག་རེ་བྱུང་ཡོད་རེད། སྐད་ཆ་འདི་རེད་ད། ད་ང་ཚོ་འདི་ལྟ་དགོས་རེད་བ། ཨོ་བྷ་མ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་བའི་སྐབས་ལ་མར་ཕེབས་ཡོང་དུས་སྐབས་ལ་ཕྱི་ལོགས་ལ་མར་གད་སྙིགས་ཡོད་ས་ནས་ཕེབས་སོང་སྐད་ཞེ་པོ་རྒྱབ་ཀྱི་འདུག་ད་ལྟ་ཡིན་ན་རྒྱབ་བསྡད་ཀྱི་འདུག་བ། གད་སྙིགས་ཡོད་ས་གལ་ཆེན་པོ་གང་ཡང་མ་རེད། མར་ཐོན་ས་དེ་གལ་ཆེན་པོ་གང་ཡང་མ་རེད། སྐབས་དེ་དུས་སྐབས་ལ་གྲུབ་འབྲས་ག་རེ་ཐོན་ཡོད་རེད། ཨོ་བྷ་མ་རང་གིས་མར་ཐོན་བྱས། རྒྱལ་སྤྱིའི་གི་སྡིངས་ཆ་ཕོ་བྲང་དཀར་པོའི་གི་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས། དབུ་མའི་ལམ་ལ་ཡང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཟེར་ནས་རྒྱབ་སྐྱོར་ཐོབ་ཡོད་རེད། འོ་ད་འདི་རེད་བ། གྲུབ་འབྲས་འདི་རེད་བ། ད་ང་ཚོ་འདི་ལྟ་དགོས་རེད་བ། བོད་སྤྱི་པའི་གི་ལས་དོན་ཅིག་གྲུབ་རེད་བ། རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་ནས་གསུང་གསུང་བསྡད་ཀྱི་ཡོད་རེད། ཁ་ཞེ་གཉིས་མེད་ཡིན་གསུང་གི་ཡོད་རེད། དེ་ལས་དོན་ཅིག་གྲུབ་རེད་བ། ཁྱེད་རང་ཕོ་བྲང་དཀར་པོ་ནང་ལ་སྲིད་འཛིན་གྱི་སྐུ་ཚབ་དང་སྲིད་འཛིན་གཞོན་པའི་སྐུ་ཚབ་བྱས་ནས་གྲུབ་འབྲས་ག་རེ་ཐོན་ཡོད་རེད། ཕྱག་ལས་ག་རེ་གནང་ཡོད་རེད། འགྲོ་སོང་ཞེ་པོ་བཏང་ནས་དཔེ་དངངས་སྐྲག་ཞེ་པོ་ཅན་དེ་ཧོབ་ཏེ་སླེབས་རེད། གཉིད་སད་པ་ཙམ་ཞིག་སླེབས་རེད་བ་ད། དེ་གི་གྲུབ་འབྲས་ག་རེ་ཐོན་ཡོད་རེད། གྲུབ་འབྲས་ག་རེ་བྱུང་ཡོད་རེད། ཕྱག་ལས་ག་རེ་གནང་ཡོད་རེད། སྐད་ཆ་འདི་རེད་ད། རེད་བ། གྲུབ་འབྲས་ག་གེ་མེད་པ་བྱས་ད་ག་སེ་མར་ཕོ་བྲང་དཀར་པོ་སྒོ་འགྲམ་ལ་མར་ཐོན་བྱས་རེ་ཌིའོ་ཕི་རི་ཨེ་ཤ་ཡ་དང་VOA་མགོ་སྐོར་བཏང་མཁན་བཟོ་འདྲ་ཅིག་མར་ཐོན་བྱས་ཁོང་ཚོས་མགོ་སྐོར་ཐེབས་འདུག་རེ་ཌིའོ་བཤད་མཁན་དེ་གི་དཔེ་མགོ་སྐོར་ཐེབས་སོང་ཨ། གང་ལྟར་ཁྱེད་རང་གིས་མགོ་སྐོར་བཏང་ཁོང་ཚོ་ཡིས་མགོ་སྐོར་ཐེབས་ཨ། ད་མར་བཤད་ད་དཔེ་དེ་ཁྱོད་ནས་དཔེ་ད་འུར་རང་རྒྱག་བྱས་བཤད་ཡོང་གི་འདུག་བ། མཉམ་དུ་འུར་རྒྱག་ནས་བཤད་ཀྱི་འདུག་བ། རེད་བ། འོ་གནས་ཚུལ་དེ་ག་དེ་གཅིག་དྲང་པོ་དང་གནས་ཚུལ་ག་རེ་ཡིན་པ་ཅིག་གསུངས་ན་ཡག་པོ་ཡོད་རེད་མ་གཏོགས་གཅིག་གི་དེ་མིན་པ་ཡིན་ན་ད་ལྟའི་སྤྱི་ཚོགས་ནང་ལ་དངོས་གནས་དཀའ་ལས་རྒྱག་མཁན་སུ་རེད། ད་ལྟ་བར་དུ་སུས་དཀའ་ལས་བརྒྱབ་རེད། སུས་བྱས་པ་རེད། གྲུབ་འབྲས་ག་གམ་ཅིག་ཐོན་ཡོད་རེད། དེ་ང་ཚོ་བོད་པའི་གཞོན་སྐྱེས་ཚོས་མགོ་ཚོས་དགོས་འདུག་བསམ་གྱི་འདུག་ངས་རེད་བ། རྒྱལ་བ་རིན་པོ་ཆེ་གིས་དུས་ད་ལྟ་བར་དུ་དངོས་གནས་དགུང་ལོ་60་ནང་ལ་སྐུ་ལས་ག་ཚོད་བསྐྱོན་ཡོད་རེད། དེ་ང་ཚོ་ཧ་གོ་དགོས་རེད་བ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འདི་ཉག་ཅིག་ལ་བརྟེན་ནས་ད་ང་ཚོ་བོད་མི་ལ་ཆེ་མཐོང་ཞིག་སྤྲད་ཀྱི་ཡོད་རེད་བ། ཕྱིའི་རྒྱལ་ཁབ་ཚོ་གི་ཨ་མི་རི་ཀའི་ད་ག་རང་འགྲོ་བ། འདི་ང་ཚོ་བརྗེད་འགྲོ་གི་འདུག་བ། སྲིད་སྐྱོང་གིས་འདི་བརྗེད་རྗེས་ག་ད་ལོ་60་ནང་ལ་ངས་སུ་གཅིག་གིས་མ་བྱས་པ་ཞིག་ངས་བྱས་པའི་སྒོ་ནས་བཤད་སོང་བ་འདི། ཨོ་དེ་ཚོའི་ཚེ་ལ་ང་ཚོ་དངོས་གནས་ཅིག་འདུག་བསམ་བློ་ཞིག་མ་བཏང་པ་ཡིན་ན་སྐད་བཤད་སྟངས་ངོ་ནས་ང་འདྲ་བོ་ཅིག་བཤད་ན་ཁོ་ཁྱད་པར་ཡོད་མ་རེད། ང་མི་ཕལ་པ་ཅིག་རེད། ག་གེ་ཁོ་ཡོད་མ་རེད། ཁོ་མཐོང་ས་གང་ཡོད་མ་རེད། ཁྱེད་རང་དཔལ་ལྡན་སྲིད་སྐྱོང་གི་མིང་གིས་རྐུབ་བཀྱག་གལ་ཆེན་པོ་ཞིག་ག་འཛམ་བུ་གླིང་གི་ལྟ་དེ་དུས་གང་ལ་འདི་འདྲ་ཅིག་བཤད་ཡོད་ན་ཁོ་ལོ་རྒྱུས་རང་བཞིན་ལ་འཁོད་བསྡད་ཅིག་རེད། ད་རྒྱ་གར་ཊི་ཝི་ནང་བཤད་ཀྱི་འདུག་བ། ག་ས་ག་ལ་བཤད་ཀྱི་འདུག་བ། འོ་འདི་ག་རེ་སྟོན་གྱི་ཡོད་རེད། ང་ད་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གནང་བ་འདི་ནག་བསུབ་བཏང་གི་འདུག་བ། ཁྱེད་རང་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཟེར་གྱི་ཡོད་རེད་བ། ད་ལོ་འདི་ལ། ད་བཀའ་དྲིན་རྗེས་དྲན་དངོས་གནས་བསམ་བཏང་ཤེས་མཁན་ཅིག་ཡིན་ན། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་འདི་གི་ཚིག་གཅིག་བཤད་ཀྱི་མི་འདུག་བ། འདི་ནང་ལ་ཡ་བཤད་མ་སོང་བ། ཁྱེད་རང་ང་ཚོ་མ་དོན་ཅེ། རེད་བ། ངས་སྐད་རྒྱག་ཡ་རྒྱུ་མཚན་འདི་རེད། ད་གང་ལྟར། ད་ལྟའི་གི་བོད་མི་གི་རྩ་དོན་སྒྲུབ་ཡ་ལ། བོད་གཞུང་གི་སྲིད་བྱུས་སྤྱི་མོས་ཀྱི་གཏན་འབེབས་གཏན་ལ་ཕབ་བཞག་པའི་གི་འདི་དབུ་མའི་ལམ་དེ་ཆགས་ཀྱི་ཡོད་རེད། རེད་བ། དེ་འདྲའི་ཅིག་གི་གཏན་ལ་ཕབ་བཞག་པའི་སྲིད་བྱུས་འདི་དབུ་མའི་ལམ་འདི་ཕོ་བྲང་དཀར་པོ་ནས་དཔེ་ལྟ་ཚད་མཐོ་པོའི་རྒྱབ་སྐྱོར་ཅིག་རག་ཡོད་རེད། ད་ང་ཚོ་ལ་ཨོ་བྷ་མའི་སྐབས་ནས། འདི་གོང་ནས་རག་ཡོད་རེད། ད་གང་ལྟར། རྒྱལ་བ་རིན་པོ་ཆེ་གིས་འདི་འདྲ་ཞིག་བསྐྲུན་ཡོད་རེད། ལམ་ཁ་འདི་འདྲ་ཞིག་བསྐྲུན་བཞག་ཡོད་རེད། འདི་ལམ་ཁ་འདི་བྱས་པ་འདི་ལ་ནག་བསུབ་བཏང་ཡག་གི་རྩིས་རྒྱག་གི་འདུག་བ། གང་ལྟར་ངས་ཀྱི་དེ་དེ་རིང་འདི་ཡང་བསྐྱར་ཞུས་ནས་ག་རེ་ཞུ་ཡ་ཡིན་ཟེར་ན། ཁྱེད་རང་འདིར་ཕེབས་ནས་གང་དེ་ཡོང་ཅིག་སྐད་ཆ་བཤད་ཡ་འདི་བས་ལོ་60་དེ་ག་བྱས་མ་ཡིན་ངས་བྱས་མེད་ཟེར་ཡ་འདི་གི་ཚང་མ་ལོ། གང་ལྟར་ཁྱེད་རང་འོས་བསྡུ་དྲིལ་བསྒྲགས་བྱེད་ག་སླེབས་པ་རེད་བ། དོན་དག་གཙོ་བོ་འདི་རེད་བ། ད་བོད་གཞུང་གི་མ་དངུལ་འགྲོ་སོང་ཆེན་པོ་དེ་འདྲ་ཞིག་བཏང་ནས་ཨ་མི་རི་ཀ་ལ་ཡོང་ནས་ད་ཕོ་བྲང་དཀར་པོ་ནང་ཕྱིན་པའི་གཅིག་བྱས་གཉིས་བྱས་ཞུ་བོ་བྱས་ཡོད། ཆབ་སྲིད་ཐོག་ལ་ད་ལྟ་བར་དུ་བྱས་མ་མྱོང་བྱས་ཡོད་ཟེར་ཡ་འདི། དོན་དག་ཡང་སྙིང་འདི་འོས་བསྡུ་དྲིལ་བསྒྲགས་རེད་བ། རེད་བ། ད་དེ་ཚོ་རིགས་འདི། ད་ང་ཚོ་ག་བར་སླེབས་སོང་། ང་ཚོ་ཚད་འདི་ག་བར་ཞིག་སླེབས་སོང་། ང་ཚོ་གི་ད་དཀོན་མཆོག་གཅིག་སྲིད་སྐྱོང་ཟེར་ནས་མིང་ཆེན་པོ་འཁྱེར་ནས་རྐུབ་བཀྱག་བསྡད་ས་དེ་མི་དེ་ཚད་མཐོ་པོ་ཚོད་ཚད་ག་འདྲ་ཞིག་སླེབས་ཀྱི་འདུག་ད་ང་ཚོ་མི་དེ། སྐྱག་རྫུན། ཧམ་པ། འུར་བཤད། མ་བིན། མགོ་སྐོར་བཏང་ཡ། ཀོ་རབ་ཤན་ཁོ་རང་ཆེན་འགྲོ་བསྡད་ཀྱི་འདུག་བ། རེད་བ། ད་འདི་ང་ཚོ་དངོས་གནས་གཅིག་ང་ཚོ་མི་མང་ལྐུགས་པ་མ་རེད་བ། མི་མང་ད་དེང་སང་མི་མང་གཉིད་སད་བསྡད་ཡོད་རེད། མི་མང་གཅིག་མགོ་ཚོས་ཀྱི་རེད་བ། ག་རེ་ཆགས་ཀྱི་ཡོད་མེད་དེ། དགོངས་པ་ཡག་པོ་བཞེས་དགོས་བསམ་གྱི་འདུག་ང་ཁྱད་པར་མི་འདུག་ང་ལ་ཡ་རྒྱ་མི་སོ་པ་ལབ་ན་རེད། ཁྱོད་ཕྲག་དོག་ཅིག་ག་རེ་བཤད་ན་ཁྱད་པར་ཅི་ཡང་མི་འདུག་ངས་དཔལ་ལྡན་སྲིད་སྐྱོང་ལ་ཕྲག་དོག་ཟ་ནས། དཔལ་ལྡན་སྲིད་སྐྱོང་མཐོ་འགྲོ་གི་མ་རེད། ཆུང་འགྲོ་གི་མ་རེད། ངས་བཤད་ཡ་སྐད་ཆ་དེ་གི་དེ་ལ་ཡ་གང་ལྟར་བདེན་པ་བདེན་སྡུག་དང་སྐད་ཆ་དེ་ག་རེ་ཡིན་པ་དང་རྒྱུ་མཚན་ལྡན་པ་དང་གནས་ཚུལ་འདི་འདྲ་བྱུང་ཤག་ཟེར་ངས་གསལ་པོ་ཞུ་གི་ཡོད་ད་ཁྱེད་རང་ལ་རེད་བ། དེ་ཡིན་དང་མིན་སྐད་ཆ་དེ། ད་ག་ཟེ་ལ་ཡ་ཁྱོད་ཁ་བཙུམ་གཅིག་རེ་གཉིས་བཤད་ན་སྐད་ཆ་དེ་ལ་ཕན་ཐོགས་ཡོད་མ་རེད། གནས་ཚུལ་རྒྱུ་མཚན་ལྡན་པའི་ཐོག་ནས་མེད་པ་ན་མེད་ན་ཡིན་ན་ཡིན་པ་གི་ལན་རྒྱབ་རོགས་བྱེད། རེད་བ། སུ་ཡིན་པ་ཡིན་ན་ད་ཁྱེད་རང་ཚོ་ད་གང་ལྟར་རྒྱག་ཡ་ཡོད་ན། དེ་མིན་པའི་གི་ད་ག་ཅིག་ཆོ་མེད་པའི་དེ་དུས་ཚོད་འཕྲོ་བརླག་བཏང་པ་ཡིན་ན་ཚང་མ་དུས་ཚོད་འཕྲོ་བརླག་རེད། ང་ཚོ་མི་མང་གིས་བདམས་བཞག་པའི་གི་དབུ་ཁྲིད་འདི་གི་ལས་ཀ་དྲང་པོ་བྱེད་ཀྱི་མེད་པ་དང་མ་བིན་བྱེད་ཀྱི་འདུག་ན་དེ་ང་ཚོ་གི་ནག་བསུབ་བཏང་དགོས་རེད། དེ་ལ་ཡང་ང་ཚོ་གི་ཁ་གཏད་བཅག་དགོས་རེད། འགྲོ་སྟངས་རེད། འགྲོ་ལུགས་རེད། རེད་བ། ངས་བྱས་ན་སྐད་རྒྱབ་དགོས་ཡ་རྒྱུ་མཚན་དེ་ཡང་བསྐྱར་ཡང་བསྐྱར་ཞུ་བསྡད་ཡ་དེ་ཞུ་དགོས་ཡ་དེ། ད་རེས་དཔལ་ལྡན་སྲིད་སྐྱོང་མཆོག་གི་གནང་སྟངས་དེ་མར་ཐོན་རྗེས་གནང་སྟངས་དེ་གི། རྒྱལ་བ་རིན་པོ་ཆེའི་ཕྱག་ལས་གནང་ཡ་དེ་གི་དེ་དངོས་གནས་ཅིག་མི་རབས་རྒས་པ་དེ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་མི་རབས་རྒས་པའི་ཕྱག་གནང་སྟངས་དེ་གི་ནག་བསུབ་བཏང་ཡ་གཅིག་གཉིས་པ་དེ་ལ། འོས་བསྡུ་གི་དྲིལ་བསྒྲགས་བྱེད་ཀྱི་འདུག་བ། འདི་འོས་བསྡུ་དྲིལ་བསྒྲགས་ལ་བེད་སྤྱོད་བཏང་གི་འདུག་བ། དེ་གི་དེ། ད་ཧ་ལས་པའི་གི་ངོ་ཚ་ཡ་གཅིག་དང་སེམས་པ་སྐྱོ་དགོས་ཡ་གཅིག་གནས་ཚུལ་ཅིག་མ་རེད་པས། ང་ཚོ་རེད་བ། མི་མང་འདི་གི་དེ་བསམ་བློ་ཡག་པོ་བཏང་དང་ང་ཚོ་རེད་བ། ངས་དེ་འདྲ་ཅིག་ངས་དེ་རིང་དེ་ད་མཚམས་བཞག་གི་ཡིན། དང་པོ་དེ་རེད་བ། ད་དོན་ཚན་གཉིས་པ་དེ་ལ་ཡ། དཔལ་ལྡན་སྲིད་སྐྱོང་མཆོག་ཕོ་བྲང་དཀར་པོ་ནང་ལ་ཕེབས་ཡིན་བྱས་ནས་ཅིག་གསུང་གི་ཡོད་རེད། རེད་བ། དགོངས་པ་བཞེས་དང་། ད་ལྟ་ཊར་སིན་གྱིས་ཅིག་བཏོན་འདུག་བ། ཕོ་བྲང་དཀར་པོ་ནང་ལ་རྒྱ་རི་རིན་པོ་ཆེ་གི་མིང་ལབ་སོང་ན་ཕོ་བྲང་དཀར་པོ་ནང་ཐག་ག་ཚོད་ཐེངས་ག་ཚོད་སླེབས་པ་ཚང་མ་བྲིས་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕོ་བྲང་དཀར་པོ་ནང་ལ་སླེབས་ཡོད་མེད་ཟེར་མིང་སླེབས་ཡོད་ཟེར་ན་ཅེས་ཐོན་གྱི་མི་འདུག་ཐོན་གྱི་མ་རེད་ཁོས་བྲིས་འདུག་བ། ཁོས་རྐང་བཙུགས་ནས་ཕོ་བྲང་དཀར་པོ་ནང་ལ་ཕྱིན་ཡོད་མ་ལབ་ན་མི་ཕྱི་ལོགས་མི་གིས་བཤད་ཡོང་གི་འདུག་བ། ད་དེ་ག་བ་ཐུག་གནས་ཚུལ་ག་བ་ཐུག་རེད། འོ་དེ་བཀའ་འདྲི་འདྲི་ཆགས་ཀྱི་འདུག་བ། དཔལ་ལྡན་ཁྱེད་རང་སྲིད་འཛིན་རྣམས་ཞུ་བ་རྗེས་སུ་ཤུགས་བཤད་དེ་རེད་བ། འོ་ད་ངའི་སྐད་ཆ་རྒྱུ་མཚན་འདི་རེད་ད་ག་ད། གལ་ཏེ་མི་མང་ལ་མ་གསུང་དུས་སྒང་ལ་སྐད་ཆ་དྲང་པོ་ར་ཅིག་དང་ཅིག་སྐད་ཆ་ཅིག་གི་ཡིད་བློ་ཚུལ་ལྡན་ཐོག་ནས་བཤད་པ་ཡིན་ན་ཨ་མཆོག་ལ་འགྲོ་ཡ་ཅིག་བཤད་ན་མི་མང་དེང་སང་མི་མང་ལྐུགས་པ་མ་རེད་བ། དེ་ན་གུ་གལ་ལ་ལྟ་ཡ་ཡོད་རེད། པར་ལ་ལྟ་ཡ་ཡོད་རེད། ད་ཕེ་སི་བུག་ལྟ་ཡ་ཡོད་རེད། ཚང་མ་ལ་མཐོང་ཡོང་གི་རེད་བ། ག་གེ་མཐོང་ཡ་མེད་པ་ཅིག་ཁྱེད་རང་གིས་དཔེ། ད་ལྟ་ལྐུགས་པ་རང་ལྐུགས་པ་མི་མང་ལྐུགས་པ་རང་རྩིས་ཅིག་ཁྱེད་རང་གིས་འདུག་བྱས་བྱས་མ་མགོ་སྐོར་བཏང་ཡ་སྐད་བཤད་ཡོང་གི་འདུག་བ། འོ་དེ་འདྲ་ཅིག་བཏང་རྒྱུ་མི་འདུག་འུ་ཅི་ངས་དེ་འབོད་སྐུལ་ཞུ་ཡ་ཅིག་ཡིན་རེད་བ། ད་ངས་ཕལ་ཆེར་བཀའ་མོལ་འདི་ཕལ་ཆེར་རིང་དྲགས་སུ་བྱེད་ཀྱི་འདུག་གང་ལྟར། དཔལ་ལྡན་སྲིད་སྐྱོང་ཁྱེད་རང་ད་ཡང་བསྐྱར་ བཀའ་མོལ་གནང་སྟངས་འདི་ཁྱེད་རང་རྦད་དེ་རྒྱལ་བ་རིན་པོ་ཆེ་གི་རྔ་མོང་རྦད་པི་ཀའི་བཅག་ནས་རྦད་དེ་ཐེངས་མ་མང་པོ་སྲིད་འཛིན་རབ་དང་རིམ་པ་མང་པོ་མཇལ་བ་འདི་གི་འདི་ཁྱེད་རང་གིས་མ་མཇལ་ཡོད་ས་མ་རེད། གཟིགས་ཡོད་ས་མ་རེད། ད་ལོ་30འི་རྗེས་ལ་ཁྱེད་རང་རྦད་དེ་ཐོབ་དེ་ཡར་ལ་གཉིད་སད་ནས་ཡོང་བྱས་གང་ལྟར་རྦད་དེ་ངས་བྱས་པ་ཡིན། ལོ་60ནང་སུ་བྱས་མ་མྱོང་ཅིག་ངས་བྱས་པ་ཡིན་ཟེར་ཁྱེད་རང་མར་ཐོན་ཡོང་འདི་ག་ལ། འདི་ཏག་ཏག་ཅིག་བསྡད་མ་སོང་། ངས་སྐད་རྒྱག་རྒྱུ་འདི་ཡིན་རེད་བ། ད་ངས་དེ་རིང་འདི་འདྲ་ཅིག་ལ་མཚམས་བཞག་གི་ཡིན། ཕལ་ཆེར་རིང་པོ་ཆགས་འགྲོ་ས་རེད། ཨ་ནི་ངས་ཡང་བསྐྱར་བཅར་ནས་ཨ་ནི་ཡང་བཀའ་མོལ་ག་ལེ་ལྷོད་ལྷོད་ཞུ་གི་ཡིན། ལེ་ཚན་རྗེས་མའི་ནང་ལ་ཡ་ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།